ཤི་ཀ་གོ་ལ་བཞུགས་མཁན་ཨ་ཅག་ཚེ་བརྟན་ལགས་ཀྱིས་ད་རྟེན་འབྲེལ་བསྟོད་པ་དང་ལམ་གཙོ་རྣམ་གསུམ་ཕལ་ཆེར་ཡིན་པ་ཡོད། རྟེན་འབྲེལ་བསྟོད་པ་དང་ལམ་གཙོ་རྣམ་གསུམ་ལབ་ན་ག་འདྲ་ག་འདྲ་རེད། རྡོག་རྡོག་ཅིག་འགྲེལ་བཤད་ཅིག་རྒྱབ་རོགས་བྱེད་ཟེར་ནས་ངས་རྒྱག་ཡ་རག་མ་སོང་། ད་ད་ལྟ་ལམ་གཙོ་རྣམ་གསུམ་གསུང་གི་ཡོད་པ་ཡིན་ཙང་ད། གཙོ་བོ་ལམ་གཙོ་རྣམ་གསུམ་དེ་ང་ཚོ་ལམ་གྱི་གཙོ་བོ་རྣམ་གསུམ་ཞུ་ཡས་དེ་རྣམ་པ་གསུམ་དེ་ག་རེ་ཟེར་ན་ངེས་འབྱུང་། བྱང་ཆུབ་ཀྱི་སེམས། ཡང་དག་པའི་ལྟ་བ་ཞུ་ན་ཡང་རེད། སྟོང་ཉིད་རྟོགས་པའི་ལྟ་བ། སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པ་རེད། འོ་འདི་ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ང་རང་ཚོ་ད་འདི་གསུམ་པོ་འདི་མེད་དུ་མི་རུང་བ། ང་རང་ཚོ་ད་ལམ་གཙོ་རྣམ་གསུམ་འདི་ས་སྐྱ་གི་རེད། རྙིང་མ་གི་རེད། བཀའ་བརྒྱུད་ཀྱི་རེད། དགེ་ལུགས་ཀྱི་རེད། འོ་འདི་འདྲ་བཤད་ཡ་ཡོད་མ་རེད། ལམ་གཙོ་རྣམ་གསུམ་འདི་མི་ཆ་ཚང་ལ་དགོས་ཡ་ཅིག་རེད། དེ་ཡིན་ཙང་ངེས་འབྱུང་ཞུ་ཡས་འདི་ང་རང་ཚོ་ད་རྡོག་རྡོག་ཞུས་པ་ཡིན་པ་ཡིན་ན། ངེས་འབྱུང་ཞུ་ཡས་འདི་རང་ཉིད་འཁོར་བའི་སྡུག་བསྔལ་ལ་སྐྱོ་ཤས་སྐྱེས་ནས་སྐྱོ་བ་སྐྱེས་ནས་ད་འཁོར་བའི་སྡུག་བསྔལ་ལས་ཐར་པའི་ཐར་པ་འཚོལ་གྱི་ད་བསམ་བློ་བཅོས་མ་མ་ཡིན་པ་འདི་ལ་ངེས་པར་འབྱུང་བ་གསུང་གི་རེད། རེད་བ། ད་བྱང་ཆུབ་ཀྱི་སེམས་ཞུ་ཡས་འདི་རང་ཉིད་འཁོར་བའི་སྡུག་བསྔལ་ལ་ད་སྐྱོ་བ་སྐྱེས་ནས་ད་ཞེན་པ་ལོག་ནས་རང་ཉིད་ཐར་པ་ཐོབ་པའི་གི་བསམ་བློ་བཅོས་མ་མ་ཡིན་པ་སོ་སོ་ལ་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་རང་ཉིད་དང་འདྲ་བའི་ད་སོ་སོ་ལ་ཚེ་འདི་ལ་དྲིན་ཅན་ཕ་མ་གཙོ་བོར་གྱུར་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་མི་འདོད་པ་དང་ཨ་ནི་བདེ་བ་འདོད་པ་གཅིག་པ་ཡིན་ཙང་། དེ་འདྲ་བའི་བསམ་བློ་འདི་གཞན་ལ་ཕར་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ད་བྱང་ཆུབ་ཀྱི་སེམས་རེད། རེད་བ། ད་ལྟ་བ་འདི་ལ་སླེབས་ཀྱི་རེད། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་གསུང་ཡས་འདི་ཁོ་བྱང་ཆུབ་ཀྱི་སེམས་བསྐྱེད་སྟངས་རེད། ད་གོང་ས་མཆོག་གིས་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། འདི་ལ་སྦྱར་ནས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱི། ངང་ཚུལ་བསམས་ནས་ངེས་འབྱུང་བསྐྱེད་པར་མཛོད་གསུངས། སོ་སོ་ལ་སྦྱར་ན་ངེས་འབྱུང་། ཕར་ཁ་ལོག་པ་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས། འོ་དེ་འདྲ་ལ་གསུང་གི་རེད། ད་བྱང་ཆུབ་ཀྱི་སེམས་ཁ་སང་ཁྱེད་ང་ཚོ་བགྲོ་གླེང་ཞུས་པ་ནང་བཞིན་ཞུས་པ་ནི་བྱང་ཆུབ་ཀྱི་སེམས་ལབ་མཁན་དེ་ཨ་ནི་འདུན་པ་གཉིས་ལྡན་གྱི་སེམས་དེ་ལ་བྱང་ཆུབ་ཀྱི་སེམས་གསུང་གི་རེད། ཨ་ནི་འདུན་པ་གཉིས་ལྡན་དེ་ཨ་ནི་གཞན་དོན་དོན་གཉེར་གྱི་འདུན་པ་དང་རང་དོན་དོན་གཉེར་གྱི་འདུན་པ། གཞན་དོན་དོན་གཉེར་གྱི་འདུན་པ་ཞུ་ཡ་དེ་འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་བསམ་པའི་བསམ་བློ་རེད་བ། རང་དོན་དོན་གཉེར་གྱི་འདུན་པ་གསུང་ཡ་དེ་དེའི་ཕྱིར་དུ་ཨ་ནི་ད་རང་ཉིད་ད་ག་རེ་ཟེར་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་བསམ་བློ་དེ་རང་དོན་ཆོས་སྐུ་དོན་གཉེར་གྱི་བསམ་བློ་དེ་ཡིན་ན་འདུན་པ་གཉིས་ལྡན་གསུང་གི་རེད། ད་སྟོང་པ་ཉིད་རྟོགས་པའི་ཤེས་རབ་ཞུ་ཡ་དེ་ད་གིན་ཞུས་པ་ནང་བཞིན་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་མེད་པ། ཆོས་ཐམས་ཅད་རང་བཞིན་མེད་པ། ཆོས་ཐམས་ཅད་བདེན་པར་མེད་པ། མེད་པའི་རྒྱུ་མཚན་དེ་ཡང་ད་ག་སེ་མེད་མེད་གསུངས་པ་མ་གསུངས་པ་བྱས། བདེན་པར་མེད་པ་གསུངས་པ་དེ་མེད་གསུང་གི་ཡོད་མ་རེད། རང་ངོས་ནས་གྲུབ་པ་མེད་གསུང་གི་རེད་མ་གཏོགས་མེད་གསུང་གི་ཡོད་མ་རེད། དཔེར་ན་ང་ཚོ་རང་ངོས་ནས་གྲུབ་པ་མེད་པ་རེད་མ་གཏོགས་ང་ཚོ་མེད་གསུང་གི་ཡོད་མ་རེད། རང་ངོས་ནས་གྲུབ་པ་མེད་གསུང་ཡ་འདི་ང་རང་ཚོ་འཚོལ་ན་རག་གི་མི་འདུག་བ་གསུངས་རེད། ད་ཕྱོགས་བཞི་མཚམས་བརྒྱད་ག་པར་འཚོལ་བ་ཡིན་པ་ཡིན་ན་ཡང་ཨ་ནི་ང་རང་ཚོ་ང་ལབ་མཁན་དེ་རག་གི་མེད་པ་ཡིན་ཙང་ཨ་ནི་ང་ཡོད་མ་རེད་པས་ལབ་པ་ཡིན་ན་ཡོད་རེད། ཨ་ནི་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བཏགས་ཙམ། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་ཙམ་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་རང་ངོས་ནས་གྲུབ་པ་མེད་གསུང་གི་རེད་བ། འོ་དེ་ལ་ད་མདོར་བསྡུ་ན་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་གསུམ་ལ་ལམ་གྱི་གཙོ་བོ་རྣམ་གསུམ་གསུང་གི་རེད། འོ་དེ་འདྲས་ཞིག་ཡིན། འོ་དེ་འདྲས་ཞིག་དགོངས་པ་བཞེས་ནས་ནི་ང་རང་ཚོ་ད་ལྟ་དེ་ལམ་གཙོ་རྣམ་གསུམ་ཅིག་འདོན་གྱི་ཡིན་ད། ཚང་མས་ད་ལྗགས་རྩོམ་གནང་མཁན་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རེད། ཨ་ནི་ཁོང་གིས་ད་ཡང་དག་པའི་ལྟ་བ་ཇི་ལྟ་བ་བཞིན་དུ་མངོན་སུམ་དུ་གཟིགས་ཚར་བའི་རྗེས་ལ་གཞི་ནས་ད་ལམ་གཙོ་རྣམ་གསུམ་དེ་འདྲས་ཞིག་ལྗགས་རྩོམ་གནང་ཡིན་ས་རེད། འོ་དེ་ཡིན་ད། ཡིན་གྱི་ཟེར་ལ་ཡིན་མ་ཡིན་རྣམས་ལ་ཕྱག་འཚལ་ཡིན་ལོ། རྒྱལ་བའི་གསུང་ཡིན་རབ་ཡིན་ཀུན་གྱི་སྙིང་པོའི། དོན་ཡིན་རྒྱལ་སྲས་དམ་པ་རྣམས་ཀྱི་ངང་པའི་ལམ། སྐལ་ལྡན་དག་ཡིན་འདོད་རྣམས་ཀྱི་འཇུག་ངོགས། དེ་ཡིས་ཇི་ལྟར་ནུས་བཞིན་བདག་གིས་བཤད་པར་ཡིན་བྱ། གང་དག་སྲིད་ཡིན་པས་དེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་ཡིན་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་ དག། དང་བའི་ཡིད་ཀྱིས་ཡིད་གཉིས་རྣམས་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། རྟེན་འབྲེལ་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་དགའ་ཡིན་པ་ཡིས་ཀྱང་ལུས་ཅན་རྣམས་ཡི། ཀུན་ནས་འཆིང་བྱེད་ཐོག་མ་ངེས་འབྱུང་ཡིན་ཚུལ། དལ་འབྱོར་རྙེད་དཀའི་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཤས་ཡིན་ཏོ། ལས་འབྲས་མི་ཡི་བློ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་པས་ཕྱི་མའི་སྣང་ཤས་ཡིན་ཏོ། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ་བྱུང་ན། དེ་ཚེ་ངེས་འབྱུང་སྐྱེས་པ་ཡིན་ལ། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན། བླ་མེད་བྱང་ཆུབ་ཡིན་གྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བའི། བློ་ལྡན་རྣམས་ཀྱི་བྱང་ཆུབ་སེམས་མཆོག་ཡིན་གྱི། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཡི། བཟློག་དཀའ་ལས་ཀྱི་འཆིང་བ་དམ་པོའི་དམ། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཆུད་ཡི། མ་རིག་མུན་པས་མ་ཆེན་ཀུན་ནས་ཡིན་ཏེ། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ་ཡི། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་ཡིན་མནར། གནས་སྐབས་དེ་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམ་ནས་སེམས་ཆོས་བརྒྱད་པར་ཡིན་ཚུལ། གནས་ལུགས་རྟོགས་ཡིན་པས་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་ཡིན་པས། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་རྣམས་ཀྱང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་འཁོར་བ་ཉིད། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་ཡིན་མིན། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། དེ་འདྲའི་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཆད་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ཡིན་ལ། གཞན་ཡང་སྣང་བའི་ཡུལ་དག་སེལ་བ་དང་། སྟོང་པའི་མེད་དག་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུར་སྦྱར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། དེ་དག་ལམ་གྱི་གཙོ། རྒྱུ་ཡི་ནི་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་དེ་ཡི་འདིར་བརྩོན་འགྲུས་སྟོབས་ཀྱིས་ནི། ཡོན་ཏན་གྱི་འདུ་